Arahato sammāsambuddhassa. Namo bhavantu sukhitattā na paro paraṃ nikubbetha nātimaññe. Pāṇaṃ averaṃ asapattaṃ tiṭṭhañcaraṃ nisuddhī bhavantu te. Bhavatu sabbamaṅgalaṃ. ཡ། ད་ད་རེས་གནས་ཁྱད་པར་ཅན། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་ད་གནས། དེ་ནི་ཆོས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ། དེ་ཚོ་ཚང་མ་ལོག་ད་དེ་ཞབས་བཅགས་ཡོད་རེད། ཨ་ནི་ཐུགས་སྨོན་མཚམས་སྦྱོར་རྒྱ་ཆེན་པོ་གནང་བཞག་པ་ཅིག་གི་ད་གནས་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འཛམ་བུ་གླིང་ཡོངས་གྲགས་ལ་ཡི་གནས་མཆོག་རྡོ་རྗེ་གདན་ཟེར་ལབ་དུས་ནང་པའི་གནས་ཐུན་མོང་མ་ཡིན་པ་ཅིག་ལ་ཡ་ད་ཚང་མས་བརྩིས་བསྡད་ཀྱི་ཡོད་རེད། ཨ་ནི་ད་རེས་ང་རང་ཚོ་དེ་འོ་ད་གནས་ཁྱད་པར་ཅན་འདི་ལ་ད་ངས་ད་དེ་ཆོས་འབྲེལ་བྱེད་ཡ་དེ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཅིག་གི་ད་འཆར་གཞི་འདུག་སེ་ཡིན། ད་ནང་པ་སངས་རྒྱས་པའི་གནས་གཙོ་བོ་སྙིང་པོ་རུ་དེ་རྡོ་རྗེ་གདན་བརྩི་གི་ཡོད་རེད། ད་ཆོས་ཀྱི་སྙིང་པོ་དེ་ཨ་ནི་བདེན་བཞི་དང་ཨ་ནི་དེ་འདྲས་ཀྱི་ད་རྣམ་གྲངས་རྒྱ་ཆེན་པོ་བྱས་ནས་བདེན་བཞི་མི་རྟག་སོགས་16། བྱང་ཕྱོགས་སོ་7། དེ་འདྲས་ཀྱི་དཔེ་གི་རྒྱ་ཆེན་པོ་ཡོད་རེད་དེ། ཡིན་ནའི་སྙིང་པོ་དེ་སེམས་རྒྱུད་དེ་འདུལ་དགོས་ཡ་ཅིག་གི་ཆོས་ཀྱི་སྙིང་པོ་དེ་འདི་རེད། ད་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་གི་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་ནས་གཞན་གཅེས་པར་འཛིན་ཡ་ཅིག་གི་རང་གཙོ་བོ་མ་བྱས་པ་བྱས། རང་དང་གཞན་བྱས་ན་རང་ཟེར་ན་གཅིག་རེད། གཞན་ཟེར་ན་མཐའ་ཡས་པ་རེད། དེ་འདྲ་ཡིན་དུས་ཙ་ནས་མཐའ་ཡས་པའི་སེམས་ཅན་ཚོའི་དོན་དག་ལ་ཡ་སེམས་བཟང་པོ་ཅིག་སྐྱེས་པ་ཡིན་ན་རང་དོན་ཞར་ལ་འགྲུབ་བསྡད་ཡ་ཅིག་གི། ད་དེ་རིང་ང་རང་ཚོ་དེ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཅིག་གི་ང་ཆོས་འབྲེལ་འདི་བྱེད་ཡག་གི་རྩིས་བྱེད་ཀྱི་ཡོད། ཨ་ནི་ང་རང་ཆ་བཞག་ནས་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡ་དེ་ཉིན་ལྟར་རེ་བསམ་བློ་བཏང་བསྡད་ཀྱི་ཡོད། ད་སེམས་བསྐྱེད་ཀྱི་བློ་དེ་ཡག་པོ་ཅིག་བསམ་བློ་བཏང་ཡོང་དུས་ཙ་ནས། ཨ་ནི་སེམས་མ་སྐྱིད་པ་བཟོ་མཁན་དེ་ཞེ་སྡང་དང་ང་རྒྱལ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཞན་སྡེ་ཁྱད་དུ་བསད་ཡ་དེ་ཚོའི་གྲས་ཀྱིས་སོ་སོ་སེམས་མ་སྐྱིད་པ་བཟོ་གི་འདུག་ག། བྱས་ཙང་སེམས་བསྐྱེད་ཟེར་ཡ་དེ་གིས་གཞན་དོན་ལ་ཡ་གཙོ་བོ་བསམ་བློ་བཏང་ནས། ཨ་ནི་བློ་ག་ལེ་ག་ལེ་བློ་གོམས་ཡོང་དུས་ཙ་ནས་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ཡ་གི་ད་བློ་སྦྱོང་ཡ་དེ་རེད། འོ་ད་དེ་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་མི་ཚེ་ད་ག་ལ་ཆ་བཞག་ནས་ཉིན་རེ་བཞིན་དུ་སེམས་ལ་དཔེ་ཞི་བདེ་ཡོང་ཡ། ཨ་ནི་ཞིག་གི་ཞིག་མཐོ་འཚམས་པ་ཞིག་གི་ཨ་ནི་རང་ལ་སྐྱོན་བརྗོད་བྱེད་མཁན་དེ་འདྲ་བྱུང་བ་ཡིན་ན་ཡང་། དེ་ཡི་དེ་ལ་ལྷག་པར་དུ་ཡང་ཨ་ནི་བྱམས་བརྩེ་བློ་སྐྱེ་ཡ། སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཁོ་གཞན་དང་མི་འདྲ་ཅིག་རེད་ཤག། ད་སྔོན་ལ་ང་ཚོ་སེམས་བསྐྱེད་སེམས་བསྐྱེད་རེད་དེ། སྔོན་ལ་དེ་བག་ལེབ་དེ་ཟས་ཤོག། མཆོད་པ་འགྲིག་རེད། འདི་ཟ་སོང་། ད་བག་ལེབ་ཟ་བག་ལེབ། དེ་བག་ལེབ་ཟས་པའི་ཁ་ཐུག་ལ་ཡ་སོ་ཡག་པོ་མེད་མཁན་ཚོས་ནི་མུར་མུར་ཅིག་བསྡད་རྒྱུ་རེད། ད་ངའི་སོ་དངོས་གནས་ཆུང་ཆུང་སྒང་ལ་རྟ་སོ་མ་སྐྱེས་བོང་སོ་མ་སྐྱེས་གཡང་དཀར་ལུ་གུའི་སོ་ཟེར་ནས་ཟེར་ཡག་གི་ཕལ་ཆེར་གཡང་དཀར་ལུ་གུའི་སོ་སོ་ཅི་ཡང་བུད་ཡོད་མ་རེད། བྱས་ཙང་ཀ་བག་ལེབ་ཀྱི་སོ་རོ། སྟར་ཀའི་སོ་རོ་དེ་འདྲའི་ག་རེ་ཟེར་ནས་སྣང་དག་མི་འདུག། ཁོ་རང་ཚོ་གསོལ་ཇ་འདུག་ག། ཇ་འདུག་ག། བྱང་ཆུབ་སེམས། ཨ་ནི་བདག་གཞན་མཉམ་བརྗེའི་བློ་དུ་བསམ་བཏང་ཡོང་དུས་དངོས་གནས་རྣམ་དཔྱོད་ཡོད་ན་གཞན་དོན་དོན་གཉེར་གྱི་བློ་སྦྱང་དགོས་ཡ་རེད་ཤག། རང་ཟེར་ན་གཅིག་རེད། གཞན་ཟེར་ན་མཐའ་ཡས་པ་རེད། རང་དོན་དང་གཞན་དོན་གཉིས་ཆ་ལོ་ཕན་ཚུན་འདྲེས་བསྡད་ཡོད་རེད། ཇི་ཙམ་གྱིས་གཞན་དོན་རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་རང་དོན་ཞར་ལ་འགྲུབ་ཡོད་རེད་ཤག། བྱས་ཙང་ཀ་ཨ་ནི་ང་ཨ་ནི་སྔ་མོ་སྤྱོད་འཇུག་བཤད་ལུང་ཞུས་ནས་ཨ་ནི་ཉིན་རེ་བཞིན་དུ་སྤྱོད་འཇུག་གི་བསམ་བློ་ཡང་ཡང་བཏང་བསྡད་ཀྱི་ཡོད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར། འོ་ད་གསུང་ཡག་དེ་རེད། ད་ཨ་ནི་གནས་ཁྱད་པར་ཅན་དེ་ལ་ཡ་ད་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས། ད་འདི་ང་ཚོ་ཡག་པོ་ཞིག་གསལ་བཏབ། ཁོ་ཆོས་ཚིག་བྱས་ནས་དཔེ་རྒྱ་ཆེན་པོ་ཅིག་གི་བསམ་བློ་བཏང་ཡ་ཐུབ་ནའི་རེད། མེད་ན་ཡང་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་བདུན་བརྒྱད་ཅིག་ཡོད་བསྡད་པ། ད་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་ཚང་མ་ལོ་མི་ཡིན་པ་དེ་གཅིག་པ་རེད་ཤག། ཨ་ནི་ལུས་འཚོ་ཡག་གི་དོན་དག་ལ་ལྟོ་ཆས་ཟ་ཡག་ཁ་ལག་ཟ་ཡག་ཨ་ནི་ཇ་འཐུང་ཡག་ཚང་མ་ལོ་བྱེད་བསྡད་ཀྱི་ཡོད་རེད། ད་བྱས་པ་གཅིག་གྱུར་ལ་དགོས་དོན་ཁོ་རང་གཅིག་པུ་གྲོད་ཁོག་འགྲངས་ཡག་ཅིག་དང་ཨ་ནི་ཅིག་གི་ཡིད་དུ་ཚིམ་པ་ཡོང་ཡག་དེ་མ་ཡིན་པ། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དག་ཅིག་ངས་བསྒྲུབས། དེ་འདྲའི་གི་ད་གཞན་དོན་དོན་གཉེར་གྱི་བློ་དེ་རྟེན་རུ་བྱེད་མཁན་གྱི་ལུས་དེ་ཨ་ནི་འཚོ་ཡག་གི་དོན་དག་ལ་ཡ་ཅིག་བཟའ་བཏུང་ལོངས་སྤྱོད་བྱས་པ་ཡིན་ན་ཡག་པོ་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ད་ད་རེས་ང་རང་ཚོ་དེ་གནས་ཁྱད་པར་ཅན་རྡོ་རྗེ་གདན་འདི་ལ་ཡ་ང་རའི་ངོས་ནས་ཆ་བཞག་ནས་དཔེ་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གཙོ་བོ་བྱེད་བསྡད་ཀྱི་ཡོད། དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་རྟག་པར་སྒོམ་བསྡད་ཀྱི་ཡོད་རེད། སེམས་ལ་ཞེ་པོ་ཅིག་ཕན་གྱི་འདུག་བ། སེམས་ལ་དངོས་གནས་དྲང་གནས་ཀྱི་ཞི་བདེ། ཅིག་གི་སེམས་དཀྲུག་མཁན་གྱི་ཨ་ནི་རྐྱེན་དེ་འདྲའི་འཕྲད་ཡོང་དུས་ཙང་ནས་ལྷག་པར་དུ་ཡང་བརྩེ་བའི་བློ་སྐྱེས་པ་མ་གཏོགས་ཅིག་གི་སེམས་དཀྲུག་མཁན་གྱི་དེ་ཨ་ནི་ཅིག་གི་སེམས་ཁོང་ཁྲོ་ལངས་ཡག་བཟོ་འདྲ། ཅིག་གིས་དེ་དག་ལ་དམིགས་ནས་ཅིག་དེ་ཚོ་སྡུག་པོ་བྱུང་ན་བསམ་པ་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མི་འདུག་བ། ཇི་ཙམ་གྱིས་སེམས་དཀྲུག་མཁན་བྱུང་བ་ཡིན་ན་དེ་ཙམ་གྱིས་དེ་དག་ལ་གི་ཆེད་དུ་ངས་གཞན་དོན་སྒྲུབ་བསམ་པ་ཅིག་གི་སེམས་ཤུགས་སྐྱེ་ཡོང་མཁན་ཅིག་དེ་འདུག་བ། བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཅིག་ཡོད་པ་ཡིན་ན། གང་ལྟར་བའི་རྐྱེན་ངན་གྲོགས་ལ་ཤར་ཡག་ཅིག་ཏན་ཏན་ཡོད་རེད། འདི་ང་ཚོ་ཚང་མ་ལོག་གི་ད་དེ་རིང་གནས་ཁྱད་པར་ཅན་དེ་ལ་ཨ་ནི་ཅིག་བསམ་པ་སེམས་བསྐྱེད་དེ་ཡག་པོ་ཅིག་གསལ་བཏབ། ད་སོ་སོའི་མི་ཚེ་ཚེ་འདི་ཙམ་མ་ཡིན་པའི་ཚེ་རབས་ནས་ཚེ་རབས། བསྐལ་པ་ནས་བསྐལ་པ། གང་ལྟར་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་གཞན་དོན་འབའ་ཞིག་སྒྲུབ་བསམ་པ་ཅིག་གིས་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་པའི་སེམས་ཀྱི་པའི་དམ་བཅའ་རུ་བརྟན་པོ་ཅིག་བཟུང་བྱས་བྱེད་ཡག་བྱུང་ན། ཉིན་རེའི་ལུས་ངག་ཡིད་ཀྱི་སྤྱོད་པ་ཚང་མ་ལ་སེམས་བསྐྱེད་དེའི་བུ་གས་ཟིན་ནས་ཡོང་དུས་དགེ་བ་རླབས་ཆེན་ཆགས་འགྲོ་གི་ཡོད་རེད། ཚང་མ་ལོག་ག་ལ་འདུག་སེ་དགོངས་པ་བཞེས། ད་བྱས་ན། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ལ་ཡ། མདུན་ན། སྟོན་པ་ཤཱཀྱ་སེང་གེ། ཨ་ནི་དགེ་སློང་། དགེ་སློང་གི་རྣམ་ཅན་དེ་འདྲའི་གཅིག་གིས་ད་སྟོན་པ་དེ་ཡོད་བསམ་པ་བྱས། ཁ་སང་རེད། ཁེ་ཉིན་ག་རེད། ཁེ་ཉིན་ག་རེད་པས། ང་ཚོ་འདི་ནང་པའི་ལྷ་ཁང་ཅིག་ལ་ཡ་ཡི་གེ་སྟོན་པ་བཅོམ་ལྡན་འདས་ཀྱི་འདྲ་རིས་ཡོད་འདུག་ཡོད་བསྡད་པ་དེ། དེ་འདྲའི་བསམ་བློ་བཏང་ཡོང་དུས་ཙ་ནས་ཨེ་ནི་དཔེ་སྣང་བ་དེ་དཔེ་འཁྲུལ་བྱས། ཡི་གེ་བཅོམ་ལྡན་འདས་ཀྱིས་ངའི་མགོ་ལ་མར་བྱུག་བྱུག་འདུག་གནང་ཡག་ཅིག་བྱས། མཉེས་པོ་ཞེ་པོ་ཅིག་གནང་གི། ཨ་ནི་བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཡ་བྱི་རིལ་འདྲ་ཁ་ཤས་ཤིག་འདུག། འདི་ནང་ནས་བྱི་རིལ་ཅོག་ལེ་ཊི་ཅིག་ང་འདུག་གསོལ་རས་གནང་བྱུང་། དེའི་དཔེ་སྣང་བ་གསལ་པོ་ཞེ་པོ་ཅིག་བྱུང་ཁ་སང་། དེ་ལ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ནས་སོ་སོས་ཉམས་ལེན་ཧུར་ཐག་བྱས་པ་ཡིན་ན་སྟོན་པའི་བྱིན་རླབས་འབྲལ་མེད་བྱས་ནས་ཡོང་བསྡད་ཡག་ཅིག་འདི་གསལ་པོ་རེད་ཤག། བྱས་ཙང་ཀ་འོ་ད་དེ་རིང་ནི་ངས་དེ་ཁྱེད་རང་ཚོ་ད་ཞུ་ཡག་དེ་ང་རང་ཚོ་དཔེ་ཆའི་ནང་ལ་ཡོད་བསྡད་པ་ཅིག་གིས་དེ་འདྲ་རེད་ད་ཟེར་ནས་བཤད་པ་ཙམ་མ་ཡིན་པའི་སོ་སོ་དངོས་གནས་དྲང་གནས་ཀྱི་ཅིག་ཚོར་བ་ཅིག་གི་གསལ་པོ་རུ་ཅིག་སླེབས་ཡོང་གི་འདུག་ག། འོ་ད་འདི་དེ་རིང་དེ་ཁྱེད་རང་ཚོ་ཡིན་ནའི་ད་ག་ནང་བཞིན་བྱས་ནས་ད་མདུན་ན་སྟོན་པ་བཅོམ་ལྡན་འདས་དེའི་མཐའ་འཁོར་ལ་ཡ་ཨེ་ནི་རྒྱན་དྲུག་མཆོག་གཉིས་ལ་སོགས་པ་ཅི་དེ་ཚོའི་གྲས་མདོར་ན་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཚང་མ་ལོ་དེ་ཡོད་བསམ་པ་བྱས། དེ་དག་གི་མདུན་ལ་ཡ་ཨེ་ནི་ང་ཚོ་བྱ་བ་ག་རེ་བྱེད་དགོས་རེད་ཟེར་ན་བྱང་ཆུབ་སེམས་སྒོམ་ཡག་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཨེ་ནི་ཚོགས་བསགས་སྒྲིབ་པ་སྦྱངས། མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་འདུག་བྱུང་བ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གུས་པ་གཅིག་པོ་མིན་པ་བྱས། བཅོམ་ལྡན་འདས་ཁོ་རང་ཅིག་གི་རྟོགས་པ་སྐྱེ་ཡ་འདི་གྱད་དེ། བདེན་བཞིའི་གནས་ལུགས་དེ་ཚོའི་གྲས་ཕར་དགོངས་པ་བཞེས་ནས་དེ་འདྲ་གི་ཐོག་ནས་ཨེ་ནི་རིམ་པས་ཀྱི་ཐུགས་ལ་ཡང་འགྱུར་བ་བྱུང་ནས་མཐར་ཨེ་ནི་ལོ་དྲུག་དཀའ་སྤྱད་དེ་འདྲ་གི་ཐོག་ནས་མངོན་པར་རྫོགས་པར་སངས་རྒྱས་བྱས་འདུག་ས་རེད། བྱས་ཙང་ཀ་བཅོམ་ལྡན་འདས་ཁོ་རང་གིས་ད་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོ་ད་ངས་ཅིག་ལོ་དྲུག་དཀའ་སྤྱད་ལ་སོགས་པ་མཛད་ནས་འདུག་ཟེར་ནས་ས་ལམ་གྱི་རྟོགས་པ་རྒྱུད་ལ་སྐྱེས་ནས་ཨེ་ནི་མཐར་ཨེ་ནི་རྡོ་རྗེ་གདན་གྱི་གནས་ལ་ཡ་མངོན་པར་རྫོགས་པར་སངས་རྒྱས་པའི་ད་མཛད་པ་མཛད་པ་འདུག་མཛད་བྱས་ཡིན། ཨེ་ནི་ཁྱེད་རང་ཚོས་དེ་དེ་བཞིན་གྱི་ཨེ་ནི་སེམས་ཡག་པོ་ཞིག་བསྐྱེད་ནས་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་སྐོར་ལ་ཡག་པོ་ཅིག་བསམ་བློ་བཏང་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདུག་བྱེད་ཀྱི་ཡིན་ན་ཨེ་ནི་རིམ་པས་ཀྱི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ལོ་དྲུག་དཀའ་སྤྱད་ལ་སོགས་པ་དེ་འདྲའི་གི་ཐོག་ནས་མངོན་པར་རྫོགས་པར་སངས་རྒྱས་པ་ནང་བཞིན་ཨེ་ནི་ཁྱེད་རང་ཚོ་ཡང་ཨེ་ནི་ཡག་པོ་ཅིག་བསམ་བློ་བཏང་ན་ཨེ་ནི་བཅོམ་ལྡན་འདས་ཁོ་རང་གིས་རྫུན་གསུང་གི་མ་རེད། ཁོ་རང་གི་ཉམས་མྱོང་དེ་ང་ཚོ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡ་དངོས་གནས་དྲང་གནས་ཀྱི་རྒྱུ་མཚན་མཐོང་ནས་རང་བཅོམ་ལྡན་འདས་ཀྱི་བདེན་བཞིའི་ཆོས་འཁོར། ཨ་ནི་མཚན་ཉིད་མེད་པའི་ཆོས་འཁོར། འོ་དེ་འདྲའི་གི་ད་གང་ལྟར་བའི་བཅོམ་ལྡན་འདས་ཀྱི་ཆོས་འཁོར་རྣམ་པ་སྣ་ཚོགས་ཀྱི་ཐོག་ནས་ཕར་གསུངས་ནས། རང་ཉིད་ཐེ་བའི་ང་རང་ཚོའི་རྒྱུད་མ་རུངས་པ་འདི་ཨེ་ནི་སངས་རྒྱས་ཀྱི་ཐུགས་ལ་ཡར་འགྲོ་ཐུབ་ཡ་ཅིག་གི་དགོངས་པ་འདི་ཡིན་པ་རེད། ད་ང་རང་ཚོའི་བཅོམ་ལྡན་འདས་ཁོ་རང་གི་ཐུགས་རེ་གནང་བ་ནང་བཞིན་ཅིག་གི་ད་ལྟའི་ང་རང་ཚོའི་གསལ་རིག་གི་སེམས་འདི་རྣམ་མཁྱེན་གྱི་ངོ་བོར་འགྱུར་ཐུབ་ཡ་ཅིག་དང་། དེ་ལ་བརྟེན་ནས་གཞན་དོན་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་རྒྱ་ཆེ་སྒྲུབ་ཐུབ་ཡ་ཅིག་གི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ད་སྤྱོད་འཇུག་ནས་ང་ཚོ་གསུང་ཡ་དེ་ཨེ་ནི་ང་རང་ཚོའི་བསླབ་བྱ་སྙིང་པོ་དེ་ང་ཚོ་ཟིན་ཡ་རེད། ཨེ་ནི་ཉིན་རེ་བཞིན་དུ་ཚང་མས་སེམས་རྒྱུད་ཉིན་རེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཟབ་པ་དང་རྒྱ་ཆེ་བའི་ལམ་འདི་ཡི་དེ་ལ་བསམ་བློ་བཏང་། ཐོག་མར་ཨེ་ནི་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སྒོམ་བྱུང་གི་ཤེས་རབ་སྐྱེས་ནས་ཡར་ག་ལེ་ག་ལེ་ལ། དང་པོ་མི་དེ་མ་སོང་ན། སངས་རྒྱས་བཅོམ་ལྡན་འདས་ཡི་གེ་ཞུ། ང་ཚོ་མཐའ་དེ་བ་ཡོད་དེ་བ་ཅིག་ད་དེ་ཡི་དེ་འདུག་བསམ་བློ་བཏང་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་འཁྲིས་ལ་ཕར་ཉེ་རུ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 ་ཕྱིན་ནས། མཐར་སྟོན་པ་བཅོམ་ལྡན་འདས་ཀྱི་འཁྲིས་ད་ག་རང་ལ་ཡ་ཨེ་ནི་ད་བསྡད་བྱས། བཅོམ་ལྡན་འདས་ཀྱིས་ཨེ་ནི་དགོངས་ཡ་གཞན་དོན་དགོངས་ཡ་མ་གཏོགས་གང་ཡང་ཡོད་མ་རེད། ད་དེའི་གཞན་དོན་སྒྲུབ་ཡ་ཨེ་ནི་ཕྱོགས་གང་ས་ནས་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གིས་ངས་གཞན་དོན་སྒྲུབ་ཡ་ཅིག་གིས་ཨེ་ནི་ཚང་མས་སེམས་ཤུགས་བསྐྱེད། ཨེ་ནི་དེ་རིང་གནས་ཁྱད་པར་ཅན་དེ་འདྲ་ཡིན་དུས་ཙང་ནས་ཡང་ཁོ་རང་གཞན་དང་མི་འདྲ་གི་བྱིན་རླབས་ཅིག་ཡོད་རེད། ཟེར་ནས་ད་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ང་ཚོའི་དགེ་རྒན་རེད། ང་ཚོའི་མིག་དཔེ་ལྟ་ས་རེད། བཅོམ་ལྡན་འདས་ཁོ་རང་གིས་ཇི་ལྟར་ཐུགས་བསྐྱེད་ནས་སྤྱོད་པ་ལ་སློབ་པ་དེ་ག་ནང་བཞིན་ང་རང་གིས་ད་གནས་ཁྱད་པར་ཅན་དེ་ལ་ཡ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འོ་ད་དུས་སྐད་ཅིག་ཀྱང་ཡོལ་བ་མེད་པར་གཞན་དོན་འབའ་ཞིག་སྒྲུབ་ཡ་ཅིག་ད་བྱེད་ཀྱི་ཡིན་བསམ་པ་བྱས། ད་དེ་ལྟར་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་དོན་སྒྲུབ་ཡག་གི་ཆེད་དུ་ཉིན་རེ་བཞིན་དུ་ངས་བྱང་ཆུབ་སེམས་དཔའི་བསླབ་བྱ་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཅིག་ད་སྐབས་སུ་བབ་པ་ བྱང་ཆུབ་སེམས་དཔའི་སྡོམ་པ། བྱང་ཆུབ་སེམས་དཔའི་བསླབ་བྱ། རྩ་ལྟུང་18། ཉེས་བྱས་46ཞེས་འདུག་སེ་ཡོད་རེད། འདི་ཡི་འདི་ཏོག་ཙམ་ཤེས་པ་བྱས། ཨ་ནི་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་རང་གི་རྒྱུད་ལ་བླངས་བཞག་པ་དེ་ལ་ཡང་ནས་ཡང་དུ་ཕར་དུ་གསལ་བཏབ་ནས་དྲན་གསོ་བཏང་ནས་ཡག་པོ་ཅིག་བསམ་བློ་བཏང་ཐུབ་ན། ཨ་ནི་ཉིན་རེ་བཞིན་དུ། དེ་ཡང་ད་བྱང་སྡོམ་བཟུང་ཡག་གི་ཚིག་འདི། འོ་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། འཕྲལ་དུ་བདེ་བ་འདོད་ན་ཡང་བྱང་ཆུབ་ཀྱི་སེམས། ཕུགས་ལ་བའི་ཨ་ནི་ཚོགས་གཉིས་རྫོགས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་ཏེ་བྱང་ཆུབ་ཀྱི་སེམས་ཁོ་ན་ལ་བརྟེན་ནས་ཡོང་ཡག་རེད། ཉིན་རེ་བཞིན་དུ་བྱང་ཆུབ་སེམས་སྒོམ་པ་དེ་གིས་སེམས་ལྷོད་ཤིག་ཤིག་ཆགས་ཡག་ཅིག་ཏན་ཏན་ཡོང་ཡག་འདུག་ག། བྱས་ཙང་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག། འོ་ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་འདི་ད་དེ་རིང་འདིའི་གནས་ཁྱད་པར་ཅན་འདི་ལ་ཡ་ད་ཨ་ནི་བླ་མའི་དྲུང་ལ་ཡ་ཨ་ནི་ད་ངས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་གནས་ཁྱད་པར་ཅན་འདི་འདྲ་ཞིག་ལ་ཡ་ད་བྱང་ཆུབ་མཆོག་ཏུ་རེད་དང་། བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡག་གི་སྐལ་བ་ཅན་དུ་ཡོད་བསྡད་པ་ད་འདི་དངོས་གནས་དྲང་གནས་ཀྱི་ཚེ་རབས་མང་པོ་ལ་ལས་བཟང་པོ་བསགས་པའི་འབྲས་བུ་ཡིན། ད་དེ་རིང་འདི་འབྲས་བུ་ཡོངས་སུ་སྨིན་པ་ཞིག་ད་བྱ་གི་ཡིན་བསམ་པ་བྱས་བྱས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡག་ཡིན་ད། ད་མདུན་ན་རྒྱལ་བ་སྲས་དང་བཅས་པ་འདི་ཡོད་བསམ་པ་བྱས། ཨ་ནི་མཐའ་འཁོར་ལ་ཡང་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་འོ་དེ་ཚོའི་གྲས་དང་། གཞན་ཡང་ཨ་ནི་མི་ཡི་རྟེན་ཅན་གྱི་གྲུབ་ཆེན་80ཟེར་ཡག་རོ། དེ་ཚོ་ཚང་མ་ཡོད་བསམ་པ་བྱས། བོད་གངས་ཅན་གྱི་ལྗོངས་ཀྱི་ཡ་མཁན་ཆེན་ཞི་བ་འཚོ་ནས་མར་སོང་བ་ཅིག་གིས་དངོས་གནས་དྲང་གནས་ཀྱི་ཨ་ནི་བོད་དང་ང་ཚོ་ཐུན་མོང་མ་ཡིན་པའི་ལས་དང་འབྲེལ་བ་ཡོད་བསྡད་པའི་ད་སྐྱེས་བུ་དམ་པ་འདི་གྱད་འདི་གི་ད་ཐུགས་དགོངས་སྒྲུབ་ཡག་ཅིག་བྱེད་ཀྱི་ཡིན་བསམ་པ་བྱས་བྱས། ད་དེ་གི་གནས་ཁྱད་པར་ཅན་དེ་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་འདུག་སེ་ད་ང་ཚོ་གོ་སྐབས་བྱུང་བ་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་ཡིན། གནས་ཁྱད་པར་ཅན་འདི་འདྲ་ཞིག་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཆོག་བྱེད་ཡག་གོ་སྐབས་ཐོབ། ཨ་ནི་ཁྱེད་རང་ཚོའི་ངོས་ནས་ཡིན་ནའི་ཅིག་གི་ང་ལ་ཡ་དགའ་བ་དང་དད་པ་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་ག་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ག་རེ་བཤད་པ་དེ་ད་ང་རས་ཧུར་ཐག་བྱེད་ཀྱི་ཡིན་བསམ་པ་ཅིག་གིས་ཨ་ནི་བསམ་བློ་གཏོང་ཤོག་ཨ། གཞན་ད་ག་ཡིན། དེ་རིང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དེ་འགྲིག་པ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ཚར་གཅིག་སྡོམ་པ་བཟུང་ཡག་གི་དམིགས་རྣམ་བསྐྱངས་ནས་སེམས་བཟང་པོ་བཟུང་བ་ཙམ་མ་ཡིན་པར་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་རྩ་ལྟུང་18། ཉེས་བྱས་46འོ་དེ་ཚོའི་གྲས་དེ་ཕར་ཤེས་པ་བྱས་ནས། བདག་བསྟོད་གཞན་སྨོད་ཆོས་རྣམས་མི་འཐད་ཅིང་། ཤགས་ཀྱང་མི་སྙན་ཐེག་ཆེན་སྤོང་བར། དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངན་སྨྲས་འཕྲོག། མཚམས་མེད་ལྔ་དང་ལོག་ལྟ་འཕྲོག། མ་ཆགས་སྟོང་ཉིད་བསྟན་དང་རྫོགས་བྱང་དུ། སོ་ཐར་སྤངས་དང་ཉེས་མེད་ཟབ་གསུམ། མཆོག་གསུམ་དཀོར་ལེན་ཁྲིམས་ངན་འཆག། སེམས་གཏོང་ཉེས་དམིགས་མི་ལྟ་སྐྱོན་དང་མ་བློ། དགའ་མགུ་ངོ་ཚ་ཁྲེལ་མེད་ཀུན་དཀྲིས་ཤིང་། ཚངས་སྤྱོད་16་མི་གུས་དོར། སེམས་གཏོང་ཉེས་བྱས་རྩ་ལྟུང་18བསྲུང་ཟེར་ཡག་གི་བྱང་ཆུབ་སེམས་དཔའི་རྩ་ལྟུང་18། ཉེས་བྱས་46འོ་དེ་གྱད་དེ་ཨ་ནི་ཉིན་རེ་བཞིན་དུ་དྲན་གསོ་བཏང་ནས། ཨ་ནི་ད་ད་རེས་དུས་ལན་གཅིག་ཐོབ་པའི་དལ་འབྱོར་འདི། དོན་མ་གྲུབ་ལག་ནས་འཆོར་ཉེན་གདའ་གསུངས་པ་ནང་བཞིན། ཨ་ནི་ད་དེ་འདྲའི་གི་པའི་རྐྱེན་ངན་གྱི་དབང་ལ་མ་འགྲོ་བ་ཅིག་གིས་ད་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བསམ་པ་ཅིག་གིས་ཨ་ནི་ཚང་མས་ཐུགས་བསྐྱེད་སྨོན་ལམ་རྒྱ་ཆེར་གནང་ཤོག་ཨ། ད་བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ད་གས་འཐུས་པ་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དུས་ཙ་ནས་དགེ་བ་དཔག་མེད་ཡོང་གི་ཡོད་རེད། འཕྲལ་དུ་སོ་སོ་ཡིན་ནའི་སེམས་སྐྱིད་པ། ད་དང་གཉིད་སྐྱིད་པ། འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་ སེམས་ལ་ཡ་ངས་མི་ལུས་ཐོབ་པ་དེ་གོ་བཅད་ཡོད་བསམ་པ་རུ་ཅིག་གིས་སེམས་ལ་ཡ་སྤོབས་པ་སླེབས་ཡག་རུ་ཞིག་འདུག་ག་ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ཨ་ནི་ཧུར་ཐག་པ་ཐག་གནང་ཤོག་ཨ། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་ནི་དེ་རིང་གནས་ཁྱད་པར་ཅན་ད་རྡོ་རྗེ་གདན་གྱི་གནས་ལ་ཆོས་ཁྱད་པར་ཅན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་འོ་འདུག་སེ་བྱུང་བ་རེད། ཨ་ནི་རྒྱལ་བ་བཟང་པོ་ཞེ་དྲག་རེད། ཐུགས་རྗེ་ཆེ།